Hi, welcome to my channel to ལག་ཕྲེང་བ་ཅན། ཁ་མ་ཎི་ཅན། ཅི་ནི་མི་འདྲ་གསར་འགྱུར་ཁག་ཅིག་ཞུས་པ་ཡིན་ན། ད་ད་ལྟའི་འཕྲུལ་ཆས་ཀྱི་རིགས་གཙོ་བོ་གི་ད་ཡན་ལག་ཅིབས་བཟོ་མཁན་གྱི་ད་ལྟའི་བཟོ་གྲྭ་ཆེ་ཤོས་ནེ་ཝི་ཌི་ཡ། ད་ནེ་ཝི་ཌི་ཡ་གི་འགོ་གཙོ་བ་སྦྱིན་བདག་ཇི་སན་ཧོག་འདྲ་བོ་བྱས་ན། ད་ཁོ་རང་དུས་ཚོད་གཅིག་ལ་ཨ་ནི་ཟ་ཁང་ལ་འདུག་ས་ལྟོ་སྣོད་བསྐྲུན་ནས་ལས་ཀ་བྱས་ཡོད་པ་དང་། ཡང་ཟ་ཁང་གི་ཞབས་ཞུ་བ་ཝེ་ཊར་གྱི་ལས་ཀ་བྱས་མྱོང་བ་དེ་འདྲ་གཅིག་རེད་དེ་ཤག་ད་ད་ལྟའི་ཆ་ནས་ཁོ་རང་གི་ཚོང་ལས་ནི་གོང་འཕེལ་ཕྱིན་དང་མ་ཕྱིན་ཌོ་ལར་ཊི་རི་ལི་ཡན་4གྱི་ད་རིན་གོང་ཡོད་བསྡད་པའི་ཚོང་གཅིག་ཆགས་བསྡད་ཀྱི་ཡོད་པ་རེད། ད་ཉེ་སར་གནས་ཚུལ་གསར་པ་ཅིག་ཡ་ནེ་ཝི་ཌི་ཡ་གི་འགོ་གཙོ་བ་ཇི་སན་ཧུག་ཁོ་རང་རྒྱ་ནག་པེ་ཅིང་ལ་འགྲོ་ཡ་གི་ལས་འཆར་ཅིག་ཡོད་པ་འདྲ། ད་དེ་གཙོ་བོ་པེ་ཅིང་ལ་རྒྱ་ནག་རང་གི་ཆེད་དུ་ཡང་དམིགས་བསལ་གྱི་ད་འདྲ་དྲ་རྒྱའི་ཡན་ལག་ཅིབས་བཟོ་ཡ་གི་ལས་གཞི་ཆེན་པོ་ཞིག་སྤེལ་གྱི་ཡོད་པ་འདྲ། ད་དེའི་སྤེལ་ཁ་གི་ལས་གཞི་མ་འགྲོ་སྔོན་ཡང་ཨ་རིའི་སྲིད་འཛིན་ཀྲམ་ལ་ཐུག་བྱས་ནི་སྙན་སེང་ཞུས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ཨ་རི་ནས་རྒྱ་ནག་ཡ་ཅིབས་བཏང་ཡ་དང་ད་ཅིབས་གསར་པ་དེ་ཚོ་སྤྲད་ཡ་ལ་དོ་དམ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་ཡོད་བསྡད་པ་རེད། དེ་ནས་ཉེ་ཆར་རྒྱ་གར་གྱི་གནམ་གྲུ་ཨེར་ཨིན་ཌི་ཡ་གུ་ཇུ་རཱཏ་ནས་ནི་དབྱིན་ཇི་གི་རྒྱལ་ས་ལོན་ཌོན་ཡ་འཕུར་མཁན་གྱི་གནམ་གྲུ་བརྡབ་སྐྱོན་བྱུང་བ་རེད་པ། ད་འདི་ནང་མི་241དང་ནི་ཕྱི་ལོགས་ཀྱི་མི་19བྱས་བྱས་གང་ལྟར་ད་འདུག་ས་ཚེ་སྲོག་ཤོར་བ་རེད། ད་ད་ལྟའི་ཞིབ་འཇུག་བྱས་ཡོང་པའི་སྐབས་སུ་གནམ་གྲུ་གི་ཁ་ལོ་བ་རྒན་པ་ནི་གནམ་གྲུ་བ་ཁ་ལོ་ཆུང་བ་ལ་ཁྱེད་རས་སྣུམ་བསྲེས་ཡིན་པས་ལབ་པའི་དྲི་བ་བཏང་ཡོད་པ་འདྲ། ཁ་ལོ་བ་ཆུང་བ་གིས་ངས་སྣུམ་བསྲེས་མེད་ཟེར་ནས་སྐད་ཆ་གཅིག་བཤད་པ། ད་དེ་འདྲའི་གི་སྒྲ་འཇུག་ཅིག་བྱས་ཐུབ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་དེའི་སྐད་ཆ་དེ་མཚམས་བཞག་པ་དང་ཨ་ནི་གནམ་གྲུ་མར་འཛེག་ཡ་གི་འགོ་བཙུགས་བྱས། གང་ལྟར་ད་ང་ཚོ་ནམ་རྒྱུན་མོ་ཊ་ཡིན་ན་རེད། འཕྲུལ་འཁོར་ཡིན་ན་རེད། ད་དེ་ཚོ་སྣུམ་སྒོ་ཕྱེ་བྱས་ནི་འདུག་ས་གཞི་ནས་མོ་ཊ་འགོ་བཙུགས་ཡོད་རེད་བ། སྒོ་ཕྱེ་བྱས་ད་འདི་ནང་བཞིན་སྒོ་བརྒྱབ་བཞག་ན་ཁོ་སྣུམ་གྱི་རྒྱུག་ལམ་བཀག་ཕྱིན་པ་ཡིན་དུས་མོ་ཊ་ཡིན་ན་ཏག་ར་ཤི་འགྲོ་གི་ཡོད་རེད་པ། ད་འདི་ནང་བཞིན་གནམ་གྲུ་གི་སྣུམ་སྒོ་དེ་བཀག་ཡོད་པའི་གནས་ཚུལ་གཅིག་ད་འདི་ནས་ཤེས་རྟོགས་བྱུང་བསྡད་ཀྱི་ཡོད་རེད། ད་གལ་སྲིད་གནམ་གྲུ་གི་ད་ལྟའི་སྣུམ་སྒོ་དེ་རྐང་བཙུགས་ནས་བཀག་པ་དེ་འདྲ་གི་གནས་ཚུལ་བྱུང་ཡོད་པ་ཡིན་ན། ད་འདི་ནང་གི་མི་གང་ཟག་ཨ་ནི་ད་ཁོ་རང་ཚོ་གིས་བསད་བཞག་པ་སོགས་ཀྱི་རྣམ་པ་བཟོ་འདྲ་བོ་ཅིག་ཆགས་ཀྱི་ཡོད་པ་ཁྲིམས་ཆེན་པོ་ཐོག་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་གནམ་གྲུ་མང་པོ་ཅིག་གི་ནང་ལོགས་ཡ་ཅིག་འཕྲུལ་ཆས་ཡར་མར་མནན་ཡ་ལ་ཨ་ནི་ཆོག་མཆན་ཞུས་ན་མ་གཏོགས་ནི་ཡང་བྱས་ཆོག་གི་མེད་པ་དེ་འདྲས་ཀྱི་ཆ་རྐྱེན་བཞག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ནི་ད་ལྟའི་ཨེར་ཨིན་ཌི་ཡ་གི་དེ་དེ་འདྲས་ཅིག་བྱེད་དགོས་ཀྱི་རེད་ཟེར་ནས་ལོ་6སྔོན་ལ་དེ་འདྲས་ཀྱི་བརྡ་ལན་ཅིག་སླེབས་ཡོད་པ་རེད། ད་ང་ཚོ་ཀུ་ཤུ་ཁ་པར་ཡིན་ན་ཅིག ISO་18 19 20ལ་ད་ཡར་འཕར་གྱི་འདུག་པ། དེ་ནང་བཞིན་བྱས་ནས་ད་ཁོ་རང་ཚོ་ལ་དེ་འདྲས་ཅིག་སླེབས་ཡོད་པ་འདྲ། ནི་ཁོ་རང་ཚོ་གི་དེའི་སྐབས་སུ་ནི་དེའི་རང་བཞིན་གྱི་སྒོ་སུས་སྒོ་རྒྱབ་རྒྱབ་མ་ཡིན་པ། ད་འདི་འདྲས་ཀྱི་ཡང་ཅིག་སྔོན་འགོག་གི་ཆེད་དུ་བཟོས་ཡ་ཡོད་པ་རེད། ད་འདི་བཟོས་མེད་པའི་གནས་ཚུལ་བཅས་བཤད་བསྡད་འདུག་གང་ལྟར་ད་ཨེར་ཨིན་ཌི་ཡ་གི་གནམ་གྲུ་ཡ་ད་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཉེན་ཁ་ཡོད་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཀུ་ཤུ་ཁ་པར་བཟོ་སྐྲུན་བྱེད་མཁན་ཐའེ་ཝན་གྱི་བཟོ་གྲྭ་ཧྥོག་སི་ཁོན། ད་ཁོ་རང་ཚོ་གིས་རྒྱ་ནག་ནང་མང་པོ་ཞེ་པོ་ཞིག་བཟོ་གི་ཡོད་པ་རེད་བ། ད་རྒྱ་ནག་ནས་ད་ལྟའི་ཀུ་ཤུ་ཁ་པར་17བཟོ་ཡས་ཀྱི་ཡན་ལག་ཁག་ཅིག་རྒྱ་ནག་ནས་བཟོས་ཡོད་པ་རེད། ད་འདི་རྒྱ་གར་ལ་ད་ལྟའི་ཆ་ནས་ཤུགས་ཆེན་པོ་དབོར་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ཀུ་ཤུ་ཁ་པར་17སྤྱི་ཟླ་9པ་10པའི་ནང་ཐོན་དགོས་ཀྱི་ཡོད་ཙང་། ད་ལྟའི་8པ་9པའི་ནང་ལོགས་ཡ་ད་ག་ཚོད་མང་མང་བཟོ་ཡས་ཀྱི་ལས་གཞི་སྤེལ་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་མེན་མར། འབར་མ་གི་ནང་ལོགས་ཡ་ད་ད་ལྟའི་མི་མང་གྱེན་ལོག་པ་དང་ནི་དུ་སྲིད་གཞུང་དམག་གི་རུ་ཁག་གཉིས་ཀྱི་བར་ཡ་ད་འཛིང་ཤག་ཤུགས་ཆེན་པོ་སླེབས་ཀྱི་ཡོད་པ་རེད། ད་ཁ་སང་སྟབས་མ་ལེགས་པ་གཅིག་ཡ་དམག་གིས་གནམ་དམག་བཏང་བྱས་གང་ལྟར་མེན་མར་གྱི་དགོན་པ་གཅིག་གི་ཉེ་འགྲམ་ཡ་གཏོར་སྐྱོན་ཤུགས་ཆེན་པོ་བཏང་ཡོད་པ་དང་། དེ་ཡ་མི་23གྱི་ཚེ་སྲོག་ཤོར་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རི་ནས་ད་ལྟའི་འཛིན་བཟུང་བྱས་གཅིག་ཡ། ཨ་རི་གི་ཇག་ཚོགས་རུ་ཁག་ཅིག་འཛིན་བཟུང་བྱས་ཤག་ད་དེའི་གི་གཙོ་བོ་གཅིག་དེ་པི་ཝི་ཏར་སིང་བ་ཏཱ་ལ་ལབ་འདུག་ད་དེའི་ད་ལྟ་ཁ་ལི་སི་ཐན་ཊེ་རོ་རིསི་ད་ག་འདྲ་པན་ཇ་བི་གི་ཡང་འཇིགས་སྐུལ་རིང་ལུགས་ཚོགས་པ་ཁེ་ན་ཌ་རེད། ཨ་རི་རེད། ད་དུ་བ་ཡོད་བསྡད་པ་ག་འདྲ་ཁོ་རང་ཚོ་རྒྱ་གར་ནས་པན་ཇབ་རང་བཙན་དགོས་ལབ་ནས་སྐད་རྒྱག་བསྡད་མཁན་རུ་ཁག་ཡོད་བསྡད། རང་ཚོ་ལ་རྒྱ་གར་གྱི་ངོས་ནས་ན་ད་འཇིགས་སྐུལ་རིང་ལུགས་པའི་མིང་ཐོག་ལ་བཞག་གི་འདུག་བ། བྱས་ཙང་གི་དེ་འདྲའི་གི་རུ་ཁག་ཅིག་འཛིན་བཟུང་བྱས་བྱས་དེའི་ནང་ལོགས་ལ་རྒྱ་གར་རང་ནས་ཡོང་བཞག་པའི་མི་བརྒྱད་ནི་མཉམ་དུ་འཛིན་བཟུང་བྱས་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ད་ནང་བཞིན་པི་ཝི་ཏར་སིང་བ་ཏ་ལ་ཡང་རྒྱ་གར་གྱི་མི་ཁྲིམས་ཐོག་ནག་ཉེས་ཡོད་བསྡད་པ་མགོ་ཉེས་ཅན་གྱི་མི་གཅིག་ཆགས་བསྡད་ཀྱི་ཡོད་པ་རེད། བྱས་ཙང་གི་རྒྱ་གར་གྱིས་ཨ་རི་ལ་སྐད་ཆ་བཤད་བྱས་ཁོ་རང་ཚོ་རྒྱ་གར་ལ་རྩིས་སྤྲོད་བྱེད་རོགས་བྱས་བསམ་ནས་ཡང་རེ་སྐུལ་འདོན་གྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་རྒྱ་ནག་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཨེས་ཇེ་ཤང་ཀར་སྤྱི་ཟླ་7་པའི་ཚེས་13་རྒྱ་ནག་གི་རྒྱལ་ས་པེ་ཅིང་ཡ་འཚམས་གཟིགས་ཐད་ཁོ་རང་ཚོ་རྒྱ་གར་ལ་རྩིས་སྤྲོད་བྱེད་རོགས་བྱས་བསམ་ནས་ཡང་རེ་སྐུལ་འདོན་གྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་རྒྱ་ནག་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཨེས་ཇེ་ཤང་ཀར་སྤྱི་ཟླ་7་པའི་ཚེས་13་རྒྱ་ནག་གི་རྒྱལ་ས་པེ་ཅིང་ཡ་འཚམས་གཟིགས་ཐད་བྱས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་མཉམ་དུ་མཇལ་འཕྲད་བྱེད་ཀྱི་ཡོད་པ་དང་། རྩ་བའི་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཤང་ཧའེ་ཀོ་ཨོ་པ་རེ་ཤན་ཕྱི་སྲིད་བློན་ཆེན་གྱི་ཚོགས་འདུ་རྒྱ་ནག་གི་གྲོང་ཁྱེར་ཏའེ་ཅིང་ལ་དེ་ར་འདུག་སེ་ཚོགས་འདུ་བཅར་གྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་རིང་འདུག་སེ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་རྒྱ་ནག་ལ་ཕྱིན་པ་དང་། ལྡི་ལི་ལ་ཡོད་བསྡད་པའི་རྒྱ་ནག་གཞུང་ཚབ་ཁང་གི་འབྲེལ་ཚབ་པ་ཡུའུ་ཇིང་ལས་དོན་མོ་ནང་གིས་བཤད་བྱས་པ་བྱས་ན་ནི་ད་ལྟའི་སྐུ་མདུན་གྱི་ཡང་སྲིད་ཀྱི་སྐད་ཆ་དེ་རྒྱ་ནག་དང་རྒྱ་གར་གྱི་ད་མིག་ནང་གི་ཚེར་མ་བཟོ་འདྲ་ཆགས་བསྡད་ཀྱི་ཡོད་པ་རེད། གང་ལྟར་གནས་ཚུལ་འདིའི་གི་ཐོག་ལ་རྒྱ་གར་གྱིས་ཇུས་གཏོགས་བྱས་མེད་བསྡད་པ་དང་། ཇུས་གཏོགས་བྱས་པ་ཡིན་ན་རྒྱལ་ཁབ་གཉིས་ཀྱི་བར་ཡ་མཐུན་འབྲེལ་རེད། ལས་དོན་མང་པོ་ཅིག་སྒང་ལ་མ་འགྲིག་པ་ཡོང་གི་ཡོད་པ་དེ་འདྲའི་གི་ཐོག་ནས་གནས་ཚུལ་གསལ་ཞུ་བྱས་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནི་ཨ་རིའི་གི་དམག་དོན་ལས་ཁུངས་པེན་ཊ་གོན་ནས་ཉེ་ཆར་དུ་ཇ་པན་དང་ཨོ་སི་ཀྲི་ལི་ཡ་ལ་དོ་དམ་པའི་ཐོག་ནས་བཀའ་འདྲི་ཞུས་ཡོད་པ་འདྲ། གལ་སྲིད་ཨ་རི་དང་རྒྱ་ནག་གཉིས་དམག་རྒྱག་ཡ་གི་གནས་སྟངས་བྱུང་བ་ཡིན་ན། འདི་གཙོ་བོ་ད་ཐའེ་ཝན་གྱི་ཐོག་ལ་དབང་ཆ་འཐབ་རྩོད་བྱས་བྱས་དེ་འདྲ་བྱུང་བ་ཡིན་ན་ནི་ཁྱེད་རང་གཉིས་ཀྱི་ནི་བསམ་ཚུལ་ག་རེ་ཡོད་ལབ་བྱས་ནི་ད་འདི་ཨོ་སི་ཀྲི་ལི་ཡ་གི་བདེ་སྲུང་ལ་རེད། ད་ནང་བཞིན་ཇ་པན་གྱི་བདེ་སྲུང་ལ་བཅར་འདྲི་ཞུས་ཡོད་པའི་གནས་ཚུལ་གཅིག་ད་ཨ་རི་གི་མཁྱེན་རྟོགས་ཀྱི་ཆེད་དུ་བྱས་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ད་ལྟའི་Financial Times ལ་ནི་དཔལ་འབྱོར་དུས་དེབ་ཚགས་པར་ཅིག་གི་ངོས་ལ་འདུག་སེ་བཀོད་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ད་གང་ལྟར་རྒྱ་ནག་གིས་ཐའེ་ཝན་བཙན་བཟུང་བྱེད་ཀྱི་རེད་ལབ་བྱས་གནས་ཚུལ་དེ་ཨ་རི་གིས་ཡང་ཡང་བཤད་བསྡད་ཀྱི་ཡོད་པ་རེད། ཁ་སྔོན་གཟའ་ཕུར་བུ་ཡ་ཐའེ་ཝན་གྱིས་ཨ་རི་ནས་ཉོས་བཞག་པའི་གོ་ལག་ཆ་ཁག་ཅིག་འགྲེམས་སྟོན་བྱས་བྱས་ཉི་མ་10་རིང་སྦྱོང་བརྡར་བྱེད་ཀྱི་ཡིན། དེ་རྒྱ་ནག་གཙོས་པའི་ད་ཕྱི་རྒྱལ་གྱི་ཁ་ལོ་རྒྱལ་ཁབ་མང་པོ་ཅིག་ལ་ཐའེ་ཝན་གྱི་བརྡ་ལན་སྤྲད་ཀྱི་ཆེད་དུ་ལབ་དགོས་རེད། ད་གང་ལྟར་དཔུང་སྒྲིག་ངོམ་ཡག་གི་ཆེད་དུ་ཉི་མ་10་རིང་སྦྱོང་བརྡར་བྱེད་ཀྱི་ཡིན་ཟེར་ནས་དེ་འདྲ་བྱས་བཤད་བསྡད་ཀྱི་འདུག་ད་ནང་བཞིན་ཐའེ་ཝན་གྱིས་ཨ་རི་ཚ་ནས་ཉོས་བཞག་པའི་ད་དེང་དུས་ཅན་གྱི་འཕྲུལ་ཆས་ཁག་ཅིག་ཨ་ནི་འདུག་སེ་འགྲེམས་སྤེལ་ཞུས་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་ཐའེ་ཝན་གྱི་བདེ་སྲུང་ལས་ཁུངས་ནས་བཤད་བྱས་པ་བྱས་ན། རྒྱ་ནག་གིས་ད་ལྟའི་གནམ་དམག་གི་གནམ་གྲུ་11་ཨ་ནི་མཚོ་དམག་གི་གྲུ་གཟིངས་བདུན། ཨ་ནི་ཡང་སྒེར་གྱི་གྲུ་གཟིངས་གཅིག་བྱས་བྱས་གང་ལྟར་ད་གཟའ་ཉི་མའི་ཐོ་རངས་ཡ་འདུག་སེ་ཐའེ་ཝན་གྱི་གནམ་ཐོག་ནས་རེད། ས་མཚོ་ཐོག་ནས་ནི་ཁྲིམས་འགལ་བྱས་བྱས་འཛུལ་ཡོད་པ་དེ་འདྲ་གི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེ་ནས་ཨ་རུ་ན་ཅལ་པར་དེཤ་གི་Chief Minister ལབ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ནས་ད་ཉེ་ཆར་དུ་སྐུ་མདུན་གོ་སྟོན་དང་འབྲེལ་བའི་ཐོག་ནས་འཁྲུངས་སྐར་ཡ་བཅར་ཡོད་པ་དང་། ཕྱིས་སུ་ཁོ་རང་གིས་རྒྱ་གར་གྱི་གསར་ཁང་ནང་ལོགས་ཡ། རྒྱ་གར་དང་རྒྱ་ནག་གཉིས་ཀྱི་བར་ཡ་ས་མཚམས་ད་ལྟ་བར་དུ་མེད་བསྡད་པ། ས་མཚམས་ཅིག་བརྩི་དགོས་ཡོད་ན་བོད་དང་རྒྱ་གར་གཉིས་ཀྱི་བར་ལ་ཡིན་བསྡད་པ་དང་། ཨ་ནི་རྒྱ་ནག་མཉམ་དུ་རྒྱ་གར་ས་འདྲེས་མེད་པ་དེ་འདྲ་གི་བཀའ་མོལ་ཤུགས་ཆེན་པོ་གནང་ཡོད་པ་མ་ཟད། ད་ལྟའི་བོད་ནང་ལ་རྒྱ་མི་གིས་ཆུ་མཛོད་མང་པོ་བརྒྱབ་ཀྱི་ཡོད་པ་དེ། མ་འོངས་པར་ཆུ་དམག་བརྒྱབ་བྱས་གང་ལྟར་ད་ཆུ་གི་འབར་རྫས་བརྒྱབ་ལ་གློ་བུར་དུ་ཆུ་གློད་པ་ནི་ད་ལུང་པ་བ་དམའ་ས་ནས་འཁྱེར་འགྲོ་དགོས་རེད་པ། དེ་འདྲས་བྱས་སྲིད་ཀྱི་རེད། གང་ཡིན་ཟེར་ན་རྒྱ་ནག་དེ་རྒྱལ་སྤྱིའི་གི་ཆུ་གི་ད་ལྟ་ཡང་ཁྲིམས་ཚོགས་བྱས་པ་རེད། དེ་ནང་ལོགས་ལ་འཛུལ་ཞུགས་བྱས་ཡོད་མ་རེད། བྱས་ཙང་རྒྱ་གར་ལ་ཉེན་ཁ་ཆེན་པོ་རེད། ད་ལྟའི་བོད་ནང་ལ་རྒྱ་མི་གི་ཆུ་མཛོད་ཆེན་པོ་དེ་འདྲ་རྒྱག་ཡ་དེ་ རྒྱ་གར་ལ་ཉེན་ཁ་བཟོ་གི་རེད་ཟེར་བྱས་ཁོ་རང་གིས་གསལ་བཤད་བྱས་པའི་གནས་ཚུལ་ཅིག་རེད་དེ་ཤག་དེ་ནས་ཇི་བཞིན་གནས་ཚུལ་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་ཉེ་ཆར་ཨ་རིའི་སྲིད་འཛིན་ཀྲམ་གྱིས་ཡུ་རོབ་སྤྱི་མཐུན་རྒྱལ་ཁབ་གཙོས་པའི་མེག་སི་ཁོ་ཡ་སྒོ་ཁྲལ་30%་ཀྱི་ཡར་སྤར་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་རིའི་སྲིད་འཛིན་ཀྲམ་གྱིས་གསུངས་དོན་ལྟར་ད་ལྟའི་སྒོ་ཁྲལ་30%་དེ་ཕྱི་ཟླ་8པའི་ཚེས་1ནས་ལག་བསྟར་བྱེད་ཀྱི་ཡོད་ཟེར་ནས་བཤད་པའི་གནས་ཚུལ་གཅིག་དང་། དེའི་བདུན་ཕྲག་གཅིག་གི་གོང་ལ་ཨ་རིའི་སྲིད་འཛིན་ཀྲམ་ནས་ཡང་རྒྱལ་ཁབ་ཆུང་ཁག་བདུན་ཡ་སྒོ་ཁྲལ་སྤར་བའི་གནས་ཚུལ་བཅས་ཐོན་བསྡད་པ་རེད། བྱས་ཙང་གི་ད་ད་ལྟའི་ཨ་རིའི་སྲིད་འཛིན་ཀྲམ་གྱིས་སྒོ་ཁྲལ་སྤར་བ་དང་ཞོར་ཡ་གསལ་བཤད་བྱས་གཅིག་ཡ། ད་ལྟའི་ཡུ་རོབ་དང་མེག་སི་ཁོ་ནས་ཨ་རི་ཡ་ཚུར་བརྡ་ལན་སྤྲད་བྱས། ཚུར་ལ་སྒོ་ཁྲལ་བརྒྱབ་པ་ཡིན་ན་ཚུར་སྒོ་ཁྲལ་ག་རེ་བརྒྱབ་པ་དེ་30%སྒང་ལ་ཡ་གནོན་ཡ་ཡིན་ཟེར་ནས་བཤད་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ཨ་རི་ནས་མེག་སི་ཁོ་དང་ཡུ་རོབ་ལ་30%སྤར་བ་ཡིན་ཙང་ཡུ་རོབ་ཀྱིས་ཚུར་ལ་20%སྤར་བ་ཡིན་ན་30སྒང་ལ་20བཞག་བྱས་ནས་50%ཕར་རང་འཇགས་སྤར་ཡ་ཡིན་པའི་རྩིས་འཐེན་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ཡ་ད་ལྟའི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་གཙོ་བ་གཅིག་ནི་ད་ལྟའི་ཚོགས་གཙོ་ཨན་ཊོ་ནི་ཡོ་ཁོ་སི་ཊ་ལབ་ཞིག་འདུག་ཁོ་རང་གིས་བཤད་བྱས་པ་བྱས་ན་ཡུ་རོབ་ཀྱི་དམ་བཅའ་བརྟན་པོ་བསྡད་ཀྱི་ཡིན། ཡུ་རོབ་ཀྱི་ཁེ་ཕན་གྱི་ཆེད་དུ་ཡུ་རོབ་ཀྱི་འགོ་ཁྲིད་ཡུ་རོབ་རང་གིས་ཐག་གཅོད་བྱས་བྱས་ལས་ཀ་བྱེད་ཀྱི་ཡིན་ལབ་ནས་གསལ་བཤད་བྱས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་གསུངས་དོན་གཞན་གཅིག་ཡ་ཨ་རི་ནས་ད་ལྟའི་གོ་ལག་ཆ་མང་པོ་བཟོ་གི་ཡོད་པ་རེད། དེའི་གི་འགྲོ་སོང་དེ་ཚང་མ་ནེ་ཊོ་བྱང་ཨེཊ་ལན་ཊ་དམག་དོན་ཚོགས་པས་བཏང་དགོས་ཀྱི་རེད་ཟེར་བ། ད་དེའི་གི་འགྲོ་སོང་བྱས་པ་ཡིན་ན་ཌོ་ལར་ས་ཡ་300འགྲོ་བསྡད་ཀྱི་ཡོད་པ་དེ་འདྲའི་གི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་གང་ལྟར་ད་ལྟའི་ཨ་རི་ནས་ཌོ་ལར་ས་ཡ་300དང་འབྲེལ་བའི་གོ་ལག་ཆ་ནི་ཡུཀ་རེན་ལ་སྤྲད་ཀྱི་ཡིན་ཟེར་བ་དེའི་གི་འགྲོ་སོང་འདི། ཨ་ནི་ད་ནི་ནེ་ཊོ་གིས་སྤྲད་དགོས་ཀྱི་རེད་ལབ་ཟེར་བ་ད་གང་ལྟར་དེ་འདྲས་ཀྱི་བཀའ་མོལ་བཅས་གནང་བསྡད་ཀྱི་འདུག་དེ་ནས་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་བྱང་ཀོ་རི་ཡ་ལ་ཉིན་གསུམ་རིང་གི་འཚམས་གཟིགས་ཁ་སང་གཟའ་སྤེན་པ་ནས་འགོ་བཙུགས་བྱས་ཐེབས་པའི་གནས་ཚུལ་གཅིག་དང་། རྩ་བའི་ར་ཤི་ཡ་དང་བྱང་ཀོ་རི་ཡ་ལོ་སྔོན་མའི་ནང་ཡ་དུ་གན་རྒྱ་བཞག་བྱས་བདེ་སྲུང་གི་གཅིག་གིས་གཅིག་ལ་རོགས་སྐྱོབ་བྱས་ཀྱི་ཐག་གཅོད་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་གི་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་སར་ཀི་ལོ་རོབ་ནི་དེ་རིང་དུ་ར་ཤི་ཡ་གི་གཏམ་བཤད་ཅིག་གི་གནང་བ་དེའི་ནང་ལོ་ཡ་བཤད་ཡ། ཨ་ནི་ར་ཤི་ཡ་གི་དམག་དོན་གྱི་ཐོག་ལ་བྱང་ཀོ་རི་ཡ་ནས་རོགས་པ་བྱས་པ་རེད། དེ་གཙོ་བོ་ཉེ་ཆར་ར་ཤི་ཡ་གི་ས་ཆ་ཀར་སི་ལ་དེ་ཡ་ནི་ཡུཀ་རེན་གྱི་དམག་མི་ཕྱིར་འབུད་བཏང་ཡ་དང་རོགས་པ་བྱས་ཐུབ་པ་བྱུང་བ་རེད། ཁོ་རང་ཚོ་གི་བཤད་བྱས་པ་བྱས་ན་དམག་མི་6000ནི་ཕ་གི་ལ་དངོས་སུ་ལག་བསྟར་བྱས་ཡོད་པ་དང་། ཡང་ཆེད་ལས་པ་རུ་ཁག་ཁག་འདྲ་མི་འདྲ་གསུམ་ནས་མི་བཏང་ཡོད་པ་དང་། གང་ལྟར་དེ་འདྲའི་གི་ཐོག་ནས་ཐུགས་རྗེ་ཆེ་ཞུས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཐོག་མ་དེ་རྒྱ་ནག་དང་རྒྱ་གར་གྱི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ཉེ་བའི་ཆར་ལ་རྒྱ་ནག་དང་རྒྱ་གར་གཉིས་སོ་སོ་རང་གི་གོ་ལག་ཆ་བཟོས་བྱས་ཨ་ནི་ད་སོ་སོའི་བེད་སྤྱོད་བཏང་པ་མ་ཟད་འཛམ་བུ་གླིང་ཡོངས་ལ་དུ་ས་བཙོང་ཡ་གི་ལས་གཞི་བཅས་སྤེལ་བསྡད་ཀྱི་ཡོད་པ་རེད། ད་རྒྱ་ནག་གིས་བཟོས་བཞག་པའི་ཨ་ནི་རྒྱང་ཐག་རིང་པོ་ལ་སྙོབ་མཁན་གྱི་ས་ཐོག་ནས་གནམ་ནང་ཡར་བཏང་ཡ་གི་མེ་ཤུགས་འཕུར་མདའ་HQ-9Bལབ་ཞིག་འདུག་ད་དེ་ཁོ་རང་ཚོ་གིས་རྒྱ་ནག་ནས་ད་ལྟའི་ཨི་ཇིབ་ལ་བཙོང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨི་ཇིབ་ལ་བཙོང་བ་མ་ཟད་ཨི་རན་ལ་ཡི་ད་ག་རང་བཙོང་ཡོད་པའི་གནས་ཚུལ་བཅས་འདུག་ད་གང་ལྟར་ཨ་རི་གི་ཉེས་ཆད་ཀྱི་འོག་ནས་ཡང་དེ་འདྲའི་བཙོང་མ་ཆོག་ཡ་ཨི་རན་ལ་དེ་འདྲ་ཡོད་པ་རེད་དེ། ནི་ད་གང་ལྟར་ཁྲིམས་འགལ་བའི་ཐོག་ནས་ལབ་དགོས་རེད། དེ་འདྲ་བྱས་ནས་ཉོས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་རྒྱ་གར་གྱི་བདེ་སྲུང་དྲུང་ཆེ་ར་ཇེཤ་ཀུ་མར་སིང་ལབ་ཞིག་འདུག་ཁོ་རང་གིས་བཤད་བྱས་པ་བྱས་ན། རྒྱ་གར་གྱི་ད་ལྟའི་ད་ཕའི་ཊར་ཇེཊ་གནམ་དམག་གི་དམག་འཛིང་ཡ་གི་གནམ་གྲུ་ད་ལས་རིམ་ལྔ་པ་ད་ལྟ་fifth generation ད་དེ་གསར་པ་ཆགས་བསྡད་ཀྱི་ཡོད་པ་རེད། དེ་བཟོ་གི་ཡོད། དེ་བཟོས་བྱས་ད་གང་ལྟར་བེད་སྤྱོད་བཏང་ཡ་ལ་རེ་བ་ཤུགས་ཆེན་པོ་བརྒྱབ་བསྡད་ཀྱི་ཡོད་པ། ད་དེ་གཙོ་བོ་རྒྱ་ནག་དང་པ་ཀི་སི་ཐན་གྱི་སྡིགས་ར་ལ་ནི་ཁ་གཏད་བྱུང་ཡ་གི་ཆེད་དུ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ལྟའི་ཆ་ནས་ད་དེ་ལ་གཅིག་མཚུངས་ཀྱི་ ཨ་རི་གི་ད་ལྟའི་US་F-35ལབ་ཡ་ཅིག་དང་ནི་ར་ཤི་ཡ་གི་SU-57ལབ་ཡ་གི་དེ་ནས་ད་ཕའི་ཊར་ཇེཊ་ལབ་དགོས་རེད། གནམ་དམག་གི་གནམ་གྲུ་དེ་འདྲ་ཡོད་པ་འདྲ། ད་དེ་ཚོ་དང་གཅིག་མཚུངས་འདྲ་བོ་གཅིག་ཆགས་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱ་གར་གྱི་བདེ་སྲུང་བློན་ཆེན་རཱཇ་ནཱཐ་སིང་གིས་བཤད་བྱས་པ་བྱས་ན། ད་ཉེ་ཆར་རྒྱ་གར་གྱིས་པ་ཀི་སི་ཐན་སྒང་ལ་ཡང་དམག་བརྒྱབ་པ་རེད་པ། དེ་བརྒྱབ་པའི་རྗེས་ལ། ད་ལྟ་རྒྱ་གར་དང་རང་འབྲེལ་གྱིས་བཟོས་བཞག་པའི་བྷ་ར་མོ་སི་ནི་གནམ་དམག་གི་གནམ་གྲུ་ད་དེ་མངགས་ཀྱི་ཡིན་ལབ་མཁན་ལུང་པ་མང་བ་ཞེ་པོ་ཕྱིན་སོང་ཟེར་བ། ལུང་པ་14ནས་15གིས་དེ་རང་ལ་དགོས་ཀྱི་ཡོད་ལབ་བྱས་ཨ་ནི་འདུག་མངགས་འདོན་བྱས་སོང་ཟེར་དེ་འདྲའི་བྱས་བཤད་བསྡད་ཀྱི་འདུག་དེ་ནས་རྒྱ་གར་གྱི་གཏེར་ཁའི་བློན་ཆེན་ཇེ་ཀི་ཤན་རེ་ཌི་གིས་བཤད་བྱས་པ་བྱས་ན། ཁ་སང་གཟའ་སྤེན་པ་ཡ། ད་ལྟའི་རྒྱ་གར་ལྷོ་ཕྱོགས་ཧའེ་དར་བཱད་ཀྱི་ཉེ་འགྲམ་ཡ་ནི་རྒྱ་གར་གྱི་རེར་ཨརཐ་མེ་ཊ་རི་ལབ་ད་ག་འདྲ་མོ་ཊ་བཟོ་ཡ་གི་དེ་འདྲའི་ཡང་ལྕགས་རིགས་དཀོན་པོ་དེ་འདྲ། ད་དེ་གཙོ་བོ་ཉེ་ཆར་རྒྱ་ནག་གིས་ཕྱི་ལོགས་ལ་མ་བཏང་ནས་བཀག་སྡོམ་བྱས་བྱས་འཛམ་གླིང་མོ་ཊ་བཟོ་མཁན་ཕྱི་ལོགས་མང་པོ་ཅིག་ལ་ད་དཀའ་ངལ་འཕྲད་པ་རེད་པ། ད་རྒྱ་གར་གྱིས་འདི་ཁོ་རང་ཚོ་རང་གིས་བཟོ་ཐུབ་ཡ་གི་འབད་བརྩོན་བྱས་བྱས་ལས་གཞི་སྤེལ་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་གཙོ་བོ་སྤེལ་དགོས་ཡ་དེ་རྒྱ་ནག་གིས་མཇུག་མ་མ་བཏང་པ་ཡིན་ན། ད་སོ་སོ་སོ་རང་རྐྱ་འཕེར་བ་བྱས་ཀྱི་ཆེད་དུ་བཟོ་གི་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེ་ནས་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཨེས་ཇེ་ཤང་ཀར་ནི་ཁ་སང་རྒྱ་ནག་ལ་དུ་ཐེབས་པ་རེད་པ། ད་རྒྱ་ནག་གི་སྲིད་འཛིན་གཞོན་པ་ཧན་ཙེང་ལ་དུ་ཁོ་རང་མཉམ་དུ་མཇལ་འཕྲད་བྱས་ཡོད་པའི་གནས་ཚུལ་གཅིག་དང་། ནི་ཕྱོགས་གཉིས་ཀ་ནི་ད་ལྟའི་ལུང་པ་གཉིས་ཀྱི་བར་ཡ་མཐུན་འབྲེལ་ད་ལྟའི་ཆ་ནས་ཡར་རྒྱས་འགྲོ་གི་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་ད་ལྟ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་གྱིས་བཤད་བྱས་པ་བྱས་ན། རྒྱ་གར་གྱི་སྲིད་འཛིན་མོ་དི་ད་ཁ་སྔོན་སྤྱི་ཟླ་10པའི་ནང་2024གི་ནང་ལོགས་ལ་མཇལ་འཕྲད་བྱུང་ཡོད་པ་འདྲ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཉམ་དུ། ད་ལྟའི་ཁར་ཛི་ལབ་དེ་ལ་མཇལ་འཕྲད་བྱུང་རྗེས་ད་དེ་ནས་བྱས་ནས་འབྲེལ་བ་ཡག་རུ་ཕྱིན་ཡོད་རེད་ཟེར་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ཨེས་ཇེ་ཤང་ཀར་གྱིས་བཤད་བྱས་པ་བྱས་ན། ད་ལྟའི་ངེད་ཀྱི་འགྲོ་ཡ་འཚམས་གཟིགས་དེ་གི་རྒྱལ་ཁབ་གཉིས་ཀྱི་བར་ཡ་གནས་སྟངས་བཟང་རུ་འགྲོ་ཡ་གི་རེ་བ་རྒྱག་གི་ཡོད་ཟེར་དེ་འདྲ་བཅས་རེད་དེ་ཤག་ད་ནང་བཞིན་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཨེས་ཇེ་ཤང་ཀར་ནི་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་མཉམ་དུ་མཇལ་འཕྲད་བྱུང་ཡོད་པའི་གནས་ཚུལ་གཅིག་དང་། ད་དེ་2020གི་རྗེས་ལ་ནི་རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་གཉིས་ཐེངས་མ་དང་པོ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ནི་དེའི་གི་མཇལ་འཕྲད་དེའི་སྐབས་སུ་རྒྱ་གར་ཕྱི་སྲིད་བློན་ཆེན་གྱིས་གསུང་ཡ་བྱས་པ་བྱས་ན། རྒྱ་ནག་དང་རྒྱ་གར་གྱི་བར་ཡ་འབྲེལ་བ་བཟང་པོ་དང་བརྟན་པོ་ཡོང་པ་ཡིན་ན། དེ་འཛམ་གླིང་ཡོངས་ལ་ཕན་ཐོགས་ཆེན་པོ་ཡོང་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་པ་རེད་ཟེར་དེ་འདྲའི་གི་འགྲེལ་བཤད་བརྒྱབ་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཁྲམ་གྱིས་ད་ལྟའི་ཨ་རི་ནས་ཡུཀ་རེན་ཡ་ད་རོགས་རམ་བྱས་ཀྱི་གནམ་དམག་གི་དེ་འདྲའི་མེ་མདའ་རེད། གནམ་དམག་གི་གནམ་གྲུ་དེ་འདྲ་སྤྲད་ཀྱི་ད་གང་ལྟར་ངོས་ལེན་བྱས་བསྡད་ཀྱི་ཡོད་པ་དང་། ཁོ་རང་གི་བཀའ་མོལ་གཅིག་གི་ནང་ལོགས་ཡ་ང་སྲིད་འཛིན་པུ་ཏིན་གྱི་བྱེད་སྟངས་དེ་དཔེ་མི་སྲིད་བློ་ཕམ་སོང་ཟེར་བ། ཁོ་རང་གིས་ཉིན་མོ་ཡང་སྐད་ཆ་བཤད་དུས་དཔེ་ཡག་པོ་བཤད་ཀྱི་འདུག་ཡིན་ནའི་མཚན་མོ་ཁོ་རང་གིས་བམ་བརྒྱབ་བྱས་ནས་ཕ་གི་དམག་རྒྱབ་ཀྱི་འདུག་ཟེར། ང་དེ་དགའ་མ་སོང་ཟེར་དེ་འདྲའི་བཀའ་མོལ་གནང་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨ་རིའི་སྲིད་འཛིན་ཀྲམ་གྱིས་ནི་ར་ཤི་ཡ་གི་སྲིད་འཛིན་གྱི་ད་བྱ་སྤྱོད་ལ་མ་འདོད་པའི་རྣམ་པ་མང་པོ་བྱུང་ཡོད་པ་དང་། ཨ་ནི་ད་ལྟའི་ཉི་མ་50ནང་ལོགས་ཡ་ར་ཤི་ཡ་དང་ཡུཀ་རེན་གྱི་དམག་མཚམས་བཞག་མ་ཐུབ་པ་ཡིན་ན། ཨ་རི་ནས་ར་ཤི་ཡ་གི་ཅ་ལག་ཡ་འཕར་མ་སྒོ་ཁྲལ་100སྤར་གྱི་ཡིན་ཟེར་ཡང་དེ་འདྲ་བཅས་བཤད་བསྡད་ཀྱི་འདུག་གང་ལྟར་སྲིད་འཛིན་ཁྲམ་གྱིས་བཤད་བྱས་པ་བྱས་ན། པུ་ཏིན་གྱིས་ད་ལྟ་བར་དུ་ཨ་རིའི་སྲིད་འཛིན་ཇོརྗ་ཌབ་ལུ་བུཤ། ཨ་རིའི་སྲིད་འཛིན་བིལ་ཀླིན་ཏིན། ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ། ཨ་རིའི་སྲིད་འཛིན་ཇོ་བྷའི་ཏན་ཚང་མ་ལ་མགོ་སྐོར་བཏང་ཐུབ་ཡོད་རེད་ཟེར། སྙན་པོ་བཤད་ནས། ང་ལ་ཁོ་གིས་མགོ་སྐོར་བཏང་ཐུབ་ཀྱི་མ་རེད་ཟེར་ནས། ངས་ཁོ་ལ་ད་ལྟ་བར་དུ་ར་ཤི་ཡ་དང་ཡུཀ་རེན་གྱི་དམག་མཚམས་བཞག་སྐད་ཆ་མང་པོ་བཤད་པ་ཡིན་ཟེར་ནས། ཚུར་ཞེ་དྲག་ལབ་མ་བཅུག་པ་བྱས་ཙང་ངས་ཕོན་བཞག་གི་ཡོད། གང་ལྟར་ད་དེ་འདྲའི་གི་སྐད་ཆ་བཅས་བཤད་བསྡད་ཀྱི་འདུག་དེ་ནས་ད་ད་ལྟའི་ཨ་རི་ནས་ར་ཤི་ཡ་ལ་སྒོ་ཁྲལ་སྤར་གྱི་ཡིན་ལབ་ཡོད་པ་དང་། ད་ནང་བཞིན་ར་ཤི་ཡ་གི་སྣུམ་ལ་ཁྲལ་500སྤར་གྱི་ཡིན་ལབ་དེ་འདྲ་མང་པོ་ཅིག་བྱུང་བ་ཡིན་ཙང་། ད་ད་ལྟའི་འཛམ་གླིང་སྣུམ་གྱི་གོང་ཚད་ཡར་འཕར་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ད་གསེར་གྱི་གོང་ཚད་ཡིན་ན་དེ་རིང་འདུག་ས་ཤུགས་ཆེན་པོ་ཡར་འཕར་ཡོད་པ། ད་གང་ལྟར་ཁ་སང་སྔོན་མ་ཡིན་ན་ཨོན་སི་གཅིག་ལ། ད་འདི་གསེར་གྱི་ང་ཚོ་བོད་པའི་དོ་མང་ཆེ་ཏོ་ལ་བརྩིས་འདུག་ད་ཏོ་ལ་ལས་དེ་མང་ཡིན་ས་རེད། ཨོན་སི་གཅིག་ལ་ཌོ་ལར་3370་ཡིན་པ་འདྲ། ད་ད་ལྟའི་ཆ་ནས་འདི་ཡར་འཕར་བྱས་3380་ལ་ཡར་འཕར་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་ད་གསེར་གོང་ཡིན་ན་གོང་དཔེ་ཡར་མཐོ་པོ་འཕར་གྱི་ཡོད་པའི་གནས་ཚུལ་བཅས་འདུག་ད་འདི་གཙོ་བོ་གསེར་གོང་འཕར་ཡ་དེ་ཨ་རི་ནས་ད་ལྟའི་མེག་སི་ཁོ་དང་ཡུ་རོབ་ལ་སྒོ་ཁྲལ་རྒྱག་ཡ་གི་གནས་ཚུལ་དེ་སླེབས་པ་ཡིན་ཙང་གསེར་ཡར་གོང་འཕར་བའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ཚོགས་གཙོ་ནས་ད་ལྟའི་ཡུ་རོབ་རྒྱལ་ཁབ་ཚང་མ་ད་ལྟའི་ཆ་ནས་རྡོག་རྩ་གཅིག་སྒྲིལ་བྱས་བྱས་ནས་ཨ་རི་ལ་ཡར་ཕར་ཚོང་གི་བརྡ་ལན་སློག་ཡ་ཚོང་དམག་རྒྱག་ཡ་སྒང་ལ་འདུག་ས་མཉམ་རུབ་བྱེད་རོགས་བྱེད་ཟེར་ནས་རེ་སྐུལ་ཞུས་ཡོད་པའི་གནས་ཚུལ་གཅིག་དང་། ད་ནང་བཞིན་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནས་ཁེ་ན་ཌ་དང་ཇ་པན། ཉི་ཧོང་གཉིས་ལ་སྐད་ཆ་བཤད་བྱས་ད་གང་ལྟར་ཁོ་རང་གཉིས་ཀྱི་བར་ཡ་ཚོང་འབྲེལ་བཟང་རུ་བཏང་བྱས་གང་ལྟར་ད་ཨ་རི་གི་ཚོང་འབྲེལ་བཅད་པ་ཡིན་ན་ཡང་གཞན་པ་ཐབས་ལམ་བཙལ་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག